དབུགས་ཡ་གཅིག་དབུགས་ཡ་གཅིག་ད་འཚང་བསྡད་མཁན་རེད་ཅིག་དང་དེ་འདྲའི་ཅིག་ངང་ནས་ཨེ་ནི་དབུགས་ཆེན་པོ་ཅིག་བཏང་ཨེ་དེ་ནས་དབུགས་ཡ་འཐེན་ཡ་མེད་པ་བྱས་བྱས་ཨེ་འདྲ་ཤི་འགྲོ་ཡ་འདྲ་ཕྱིན་པ་རེད། ཨེ་ནི་ཚེ་འདི་སྣང་བ་དེ་ནུབ་ཕྱིན་པ་རེད། ཨ་དེ་འདྲ་ཅིག་གིས་ད་དུས་ཚོད་ཅིག་སླེབས་ཡོང་དུས། ད་ཨ་ནི་ག་ད་ག་ས་སྙན་པའི་མིང་གིས་ཐོག་མ་དང་ཐ་མ་ཚེ་འདས་དེ་ཉིད་ཟེར་བ་བྱུང་ངོ་། སྤུར་དང་སྤུར་ཞིང་བཟང་པོའི་རྒྱུ་ཐམས་ཅད་བསྲེག་ཁང་ནང་དུ་འཇོག་ཏུ་བྱུང་ངོ་ཟེར་ཡ་རོ། ད་འདི་འདུག་བ། ཨ་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་ད་དུས་ཚོད་འདི་ཨ་ནི་ད་དེ་འདྲའི་གི་རྣམ་པ་བློ་ལ་ཡ་ཤར་བ་བྱས་ནས་བསམ་བློ་བཏང་ན་ཉམས་འདོན་བྱས། ད་སོ་སོ་རང་ཉིད་ཨ་ནི་གཏན་གྱི་ཐ་མ་དེ་ལ་བསྡད། སྨན་ཁང་ཞིག་ལ་བསྡད་འགྲོ་ཡོད་འགྲོ། སོ་སོ་ཤག་ནང་བསྡད་འགྲོ། སོ་སོ་ཤག་ནང་བསྡད་འགྲོ་ཡོད་འགྲོ། ད་གང་ལྟར་གང་ཡིན་ནའི་གཏན་ཐ་མ་དེ་ལ་ཡ་ཨ་ནི་ད་འདུག་སེ་བསྡད། ཨ་ནི་སྨན་པ་ཅིག་གཉེན་ཉེ་དུ་དེ་ཚོས་བསྐོར། ཨ་ནི་ཟས་ཀྱི་ཐ་མ་གོས་ཀྱི་ཐ་མ་དེ་གོན། ཨ་ནི་ཟས་ཀྱི་ཐ་མ་དམ་རྫས་རིང་བསྲེལ་འདྲ་ཁར་བླུགས། ཨ་ནི་གཏམ་གྱི་ཐ་མ་འོ་ད་དེ་གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་མེད། ཨ་ནི་ག་ས་ད་ཁ་ཆེམས་བཞག་ཡ་འདུག་སྡུག་སྐད་རྒྱབ་བསྡད་ཡ་འདུག་ད་དེ་འདྲ་ཅིག་གིས་ཨུ་ཚུགས་བརྒྱབ་ནས་བཤད་ཁ་བྱས་ན་ཡང་ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་གསལ་འདེབས་མེད་པ་བྱུང་ངོ་། དངོས་གནས་རེད། འོ་རེད། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་མེད། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་གསལ་འདེབས་མེད་པ་བྱུང་ངོ་། དངོས་གནས་རེད། ཆའོ། ད་ཁ་ཆེམས་ཚིག་གསུམ་ཅིག་ཨ་ནི་བཞག་ཐུབ་ལ་མ་ཐུབ། ཨ་ནི་ནད་དྲག་པོ་དེ་འདྲ་གིས་ཟིན་པ་ཡིན་ན། ད་དེ་འདྲ་ཅིག་ངང་ནས་སོ་སོ་སེམས་སྐྱོ་བ། རོགས་པ་སེམས་སྐྱོ་བ། ད་དེ་འདྲ་ཅིག་ངང་ནས་ཨ་ནི་མཐར་ཐུག་ཡིན་ན་ཚེ་འདི་སྣང་བ་དེ་ནུབ་བྱས། ད་འདས་པོ་དེ་ཉིད་ཟེར་ཡ་ཅིག་གི་མཚམས་ལ་ཡ་ནི་སླེབས་ཡ་ཡིན་པ་རེད། ཨ་དེ་འདྲ་རེད་པས། ད་སོ་སོ་ད་ལམ་ཁ་ད་ག་གང་འགྲོ་བསྡད་ཀྱི་ཡོད། ད་མདུན་ལམ་མཐར་ཐུག་མདུན་ལམ་དེ་ག་རང་རེད་མ་གཏོགས་དེ་མིན་པ་ཞིག་འགྲོ་ས་རྩ་བ་ཉིད་ནས་མེད་པ་རེད། འཇིག་རྟེན་ཕྱི་མའི་ལམ་ཆེན་ཟེར་དེ་ཡ་ད་དེ་ཡིན་པ་རེད། ད་དེའི་སྒང་སླེབས་ཡོང་དུས་ཙ་ནས་ད་ཕན་པ་དེ་ཆོས་ཁོ་ན་མ་གཏོགས་མེད་བསྡད་པ་ཅིག་ལམ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞིང་། ལམ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན་ལ། ལམ་བགྲོད་ཁའི་གཏད་དོན་ཆོས་ཡིན་པས། དུས་ད་ནས་སྒོ་གསུམ་ཆོས་ལ་འབུངས་ཟེར་ནས་གུང་ཐང་གིས་གསུངས་པ་ནང་བཞིན་འདྲ་རེད་ཤག་ད་འདི་ཨ་ནི་ངེས་པར་འཆི་བ་བསམ་པའི་མཇུག་དེ་ལ་ཡང་འཆི་བའི་རྣམ་པ་བསྒོམ་པ་དེ་ཡིན་བསམ་ནས་ཡོང་དུས་ཅིག་པའི་གསོད་པར་ཆགས་བྱས། དེ་ནས་ཨ་ནི་ནམ་འཆི་ངེས་མེད་ཀྱི་བསམ་པ་ཡིན་པ་རེད། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་ཕྱིར། ཚགས་སུ་ཚུད་ནས་སུ། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་ཁྲིག་ཡིན། གུང་ཐང་གིས་གསུངས་ཡག་ད་འདི་རེད་འདུག་བ། ཆོས་བྱེད་ཀྱི་སང་ཉིན་ཆ་བརྒྱད་པ། འཆི་དུས་ཀྱི་དེ་ནི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་ཡག་རེད་བ། བདེ་ཆེན་སྙིང་པོའི་གསུང་ནང་ལོགས་ལ། སང་དང་སང་ཞེས་གྲབས་ཤོམ་ལ་བརྩོན་ཀྱང་། ད་ལྟ་འཆི་རན་ཟེར་བ་ཞིག་འོང་ངོ་གསུངས་ཡག་རེད་བ། ད་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་བསམ་བློ་བཏང་ནས་ཡོང་དུས་ད། ཨོ་ད་ངས་ནམ་ཞིག་ལ་ཆོས་བྱེད་ཀྱི་ཡིན་བསམ་ནས་བསམ་པ་དེ་གིས་ད་འགྲིག་ས་མ་རེད། ད་ད་ལྟ་ད་ལྟ་ག་ཚོད་ཐུབ་ཐུབ་ཅིག་ད་ད་ལྟ་ད་ལྟ་ད་ཉིན་རེ་བཞིན་དུ་ཅིག་མ་ལན་མ་འགྱོད་པ་ཅིག་བྱེད་དགོས་ཀྱི་བསམ་པ་ཅིག་བློ་ལ་ཡ་ནི་ཤར་ཡག་ཡིན་པ་རེད།